ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་8་པའི་ཚེས་པ་20་དང་ཕྱི་ལོ་2013་ཟླ་བ་9་པའི་ཚེས་24་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་གྱི་རེད། དེ་འདྲ་ཞིག་ཡོང་བའི་གནས་སྟངས་ཤིག་ལ་ངོས་ཀྱི་མི་ཚེ་འདང་ངེས་ཤིག་ཡོང་ངེས་རེད་ཅེས་༧གོང་ས་མཆོག་གིས་སྐལ་བཟང་བཀའ་སློབ་ཕེབས་པའི་སྐོར་དང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་ཐོག་དྲི་བ་དྲིས་ལན་གནང་བཞིན་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ནས་ལྕམ་སྐུ་ཨན་གེ་ལ་མེར་ཀེལ་མཆོག་ལ་འཇར་མ་ནིའི་སྲིད་བློན་དུ་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་པ། དེ་བཞིན་བཞུགས་སྒར་དུ་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་དང་རྔ་པ་ཁུལ་མཛོད་དགེ་རྫོང་གི་སྒྲོལ་མ་སྐྱབས་གཉིས་སྲོག་ཐོག་གཏོང་རྒྱུ་ཡིན་པ་གསལ་བསྒྲགས་བྱས་པ་དེ་དྲང་བདེན་མིན་པ་གསལ་སྟོན་ཆེད་དུ་ཚེ་སྲོག་གིས་མཉམ་འབྲེལ་རྒྱལ་ཚོགས་ལ་འབོད་པ་ཞེས་པའི་ལས་འགུལ་སྤེལ་བའི་སྐོར། ཡང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ལྷོ་ཨ་རིའི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་ལ་དོན་གཅོད་ཁང་ནས་ཨ་རིའི་ནང་གནས་སྡོད་ཧི་མ་ལའི་མི་རིགས་དང་སོག་པོ་ལ་སོགས་པའི་ནང་ཆོས་ཉམས་ལེན་གནང་མཁན་ཚོར་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་འགུལ་ཇི་སྤེལ་སྐོར་བཅར་འདྲི་ཞུས་པའི་ལས་རིམ་བཅས་སྙན་སྒྲོན་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་རྒྱུའི་དུས་ཚོད་ཞིག་ཏན་ཏན་ཡོང་རྒྱུ་དང་། དེ་འདྲའི་གནས་སྟངས་ཤིག་མ་ཡོང་བར་དུ་༧གོང་ས་མཆོག་སྐུ་འཚོ་བཞུགས་ཡོང་རྒྱུའི་སྐལ་བཟང་བཀའ་སློབ་ཕེབས་ཡོད་པ་རེད། དེ་ཡང་བར་སྐབས་བོད་མི་སྤྱི་ཚོགས་ཁྲོད་བོད་མི་རེ་ཟུང་ཞིག་གི་བྱ་སྤྱོད་ལ་བརྟེན་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བ་དང་། ལྷག་པར་དུ་འདི་ལོའི་མང་གཙོ་དུས་ཆེན་ཉིན་ཕོ་བྲང་གི་ཚོམས་ཆེན་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་སྡེ་ཚན་འགན་འཛིན་གྱི་གནས་རིམ་ཡན་ཆད་ལ་བཞུགས་མོལ་སྐབས་མགོན་པོ་མཆོག་དགུང་གྲངས་ཉུང་འཕྲི་མཛད་དགོངས་ཕེབས་པ་བཅས་ལ་བརྟེན་ནས། ད་རེས་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པའི་ཐོག་ཟླ་བ་9་པའི་ཚེས་19་ཉིན་སྤྱི་མོས་གཏན་འབེབས་གྲོས་ཆོད་ལྟར། འདི་ལྟ་བུའི་དགོངས་བཞེས་མི་མཛད་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། བོད་མིའི་སྒྲིག་འཛུགས་དང་མང་ཚོགས་བཅས་ཡོངས་ནས་བརྟན་བཞུགས་རྒྱས་པ་ཞིག་ཞུ་འཐུས་ཆོག་པའི་སྙན་སེང་ཞུ་རྒྱུ། གུས་འབངས་རྣམས་ནས་ཀྱང་རྒྱལ་བའི་དགོངས་གཞི་ལྟར་མང་གཙོ་ཡང་དག་པའི་ལམ་བཟང་ཐོག་ཤར་བསྐྱོད་ཀྱིས་སྲི་ཞུའི་ཞུ་སྒོ་གང་ཅིར་སྔར་ལས་ལྷག་པའི་འབད་བརྩོན་ཁུར་སྐྱེད་བྱ་རྒྱུའི་དམ་བཅའ་བརྟན་སྲུང་ཞུ་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཞིག་འཇོག་གནང་སྟེ། རེས་གཟའ་ཉི་མའི་ཉིན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་སྲིད་སྐྱོང་མཆོག་བཅས་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ནས་གྲོས་ཆོད་ཀྱི་འབྲུ་དོན་ཁག་སྙན་སྒྲོན་ཞུས་པའི་རྗེས་ནས་༧གོང་ས་མཆོག་གིས་བཀའ་སློབ་འདི་ལྟར་ཕེབས་འདུག། གྲོས་ཚོགས་བརྒྱུད་ནས་བོད་ཕྱི་ནང་གཉིས་ཀྱི་མང་ཚོགས་ལ་ཞུ་དགོས་གཙོ་བོ་དེ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ཞུས་པ་ཡིན་ན། ཁྱེད་རང་ཚོ་ཐུགས་ངལ་རྩ་བ་ཉིད་ནས་གནང་མ་དགོས་ཞུས་པ་ཡིན་ན། ད་སེམས་ཁྲལ་རྩ་བ་ཉིད་ནས་གནང་མ་དགོས་ཞེས་སོགས་མ་ཞུས་པ་ཡིན་ན། ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས། དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་འདི་གསལ་ནས་བོད་མི་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད། ངས་དུས་རྒྱུན་དུ་ནས་ད་ག་རང་སྨོན་ལམ་རྒྱག་གི་ཡོད། དེ་འདྲ་ཅིག་མ་ཡོང་གི་བར་དུ་དང་། ཡང་དེ་འདྲ་ཅིག་ཡོང་བའི་སྐབས་ཀྱི་ཡོང་བའི་གི་གནས་སྟངས་ཅིག་ལ་ངའི་གི་མི་ཚེ་གི་ལོ་ཡི་གི་འདང་ངེས་ཅིག་ཡོང་གི་རེད་ཞེས་བྱས། འདི་བཀའ་གནང་སོང་། ཁྱེད་ཚོ་ཐུགས་ངལ། ཨ་ནི་བརྟན་བཞུགས་ཀྱི་འདིའི་ཐོག་ལ་ཡ་སྙན་སེང་ཞུས་པ་ཡིན། སྙན་སེང་ཞུས་པའི་སྐབས་སུ་བཀའ་གནང་ཡ་ལ་ཡ། ཨ་ནི་བརྟན་བཞུགས་ད་དགོས་ཡ་ཡོད་མ་རེད། ངས་ནང་དོན་བཤད་བཞག་པ་དེ་ག་དེ། ཨ་ནི་འཛིན་སྐྱོང་དང་སྤྱི་འཐུས་ལས་བྱེད་ཚོའི་ངོས་ནས་འབད་པ་ལྷོད་མེད་ཀྱི་ཐོག་ནས་བྱ་རྒྱུ་དེ་གལ་ཆེན་པོ་རེད་ཞེས་བྱས་བཀའ་གནང་སོང་། ད་ག་ནང་བཞིན་གསུང་གི་ད་གིན་གོང་དུ་ཞུས་པ་དེ་ཡང་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུགས་གཞི་གི་གནས་སྟངས་དེ་འདྲ་བྱུང་ཡོད་པ་ཡིན་ན། ད་རིང་སྤྱི་འཐུས་རྣམ་པ་ཚོ་སོ་སོའི་ས་གནས་ལ་ཡ་ཕར་ཕྱིར་ལོག་མ་བྱས་ཀྱི་གོང་ལ་འདི་དག་པ་ཞིག་བྱུང་བ་ཡིན་ན་བློ་བདེ་བག་ཕེབས་ཀྱི་ཐོག་ནས་ཡོང་ས་རེད་ཟེར་ནས་ཞུས་པའི་སྐབས་ལ། ད་ངས་ད་གིན་བཤད་ཡིན་པ་ཟེར་ནས་ད་གིན་བཤད་པ་ད་ག་རང་ཡིན་ཟེར་བྱས་བཀའ་གནང་གི་འདུག། གང་ལྟར་ཐུགས་ངལ་གནང་མི་དགོས་ཟེར་གསུང་ཡ་གི་དེ་དང་འབྲེལ་བའི་གནས་ཚུལ་ཐོག་ནས་རེད། དེ་ཡིན་དུས་སྤྱིར་བཏང་ད་ལྟ་ལས་རིམ་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་གི་གསལ་བཤད་ཐོག་ལ་ང་ཚོ་བགྲོ་གླེང་འགྲོ་རྒྱུ་རེད་དེ། ཡིན་པ་ཡིན་ནའི་གསལ་བཤད་གྲོས་ཚོགས་ལ་ཕེབས་གྲུབ་པ་སོང་ཙང་། ཨ་ནི་འཛིན་སྐྱོང་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ཡིན་པ་ཡིན་ནའི་བཀའ་བློན་རྣམ་པ་ཚོ་དང་། ཨ་ནི་འབྲེལ་ཡོད་ལས་བྱེད་ཚོས་མང་ཚོགས་ལ་ཡ་གོ་རྟོགས་སྤེལ་ཡ་གི་ལས་གཞི་རྒྱ་ཆེན་པོ་དེ་འདྲ་ཡོད་པ་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཨ་ནི་གསར་འགོད་གསར་པ་བརྒྱབ་བྱས་ད་དགུན་དུས་རང་ལ་ཡ་ཕེབས་ཐུབ་ཀྱི་ཡོད་མེད་གནས་སྟངས་ཁག་ཁག་རེད་དེ། ཡིན་པ་ཡིན་ནའི་གལ་སྲིད་ཕེབས་ཐུབ་ངེས་དང་མ་ཐུབ་ངེས་ག་འདྲ་ཞིག་གནས་སྟངས་ཡིན་པ་ཡིན་ནའི་མང་ཚོགས་ལ་ཡ་ཨ་ནི་དེའི་ཐོག་ལ་གསལ་བཤད་ངེས་པར་དུ་ ཡོང་བ་བྱེད་ཞེས་བྱས་ཨ་ནི་ཚོགས་གཙོས་འབོད་སྐུལ་ཞུ་གི་ཡོད། དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་གོང་གི་སྤྱི་འཐུས་ཚོགས་གཙོ་མཆོག་གི་གསལ་བཤད་ལ་རྒྱབ་སྐྱོར་དང་སྦྲགས། བཀའ་ཤག་ངོས་ནས་སྤྱི་ཚོགས་ནང་འཁྲུག་རྐྱེན་མི་ཐེབས་པའི་འབོད་སྐུལ་ཡང་གནང་ཡོད། སྲིད་སྐྱོང་མཆོག་གིས་ཁ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྡེ་ཚན་འགན་འཛིན་ཡན་གྱི་ལས་བྱེད་ཚོར་བཞུགས་མོལ་སྐབས་ཀྱི་གནས་སྟངས་ངོ་སྤྲོད་དང་བཅས། བཀའ་ཤག་ངོས་ནས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོར་འབོད་སྐུལ་འདི་ལྟར་གནང་ཡོད་པ་རེད། ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ཁ་སང་༸གོང་ས་མཆོག་ཐོག་ནས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་དེ་སེལ་གྱི་རེད། དེ་དུས་བར་དུ་༸གོང་ས་མཆོག་བཞུགས་ཀྱི་ཡིན། ཐུགས་སྨོན་གནང་གི་ཡོད། བཞུགས་ཀྱི་ཡིན་ཞེས་བྱས་ཏེ་གསུངས་པ་འདི་ཏན་ཏན་རང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ་གིས་མཁྱེན་དགོས་ཡ་གལ་ཆེན་པོ་ཞིག་རེད། འདི་སོང་ཚང་མས་ཀྱིས་ཐུགས་ལྷོད་ལྷོད་གནང་རོགས་གནང་ཞེས་བྱས་བསྐྱར་དུ་འབོད་སྐུལ་ཞུས་པ་དང་སྦྲགས། ད་བཀུར་འོས་སྤྱི་འཐུས་རྣམ་པ་ཕྱོགས་མཐའ་ཁག་ལ་ཕེབས་པའི་སྐབས་ལ་ཡིན་ནའི་ཡང་། ལས་བྱེད་རྣམ་པ་ཚོ་ལ་བཀའ་སློབ་གནང་དགོས་དོན་སྙིང་དོན་འདི། བཞུགས་མོལ་བྱས་བྱས་ནང་ཚགས་བྱས་བྱས་བཀའ་མོལ་གནང་བ་རེད། དབུ་མའི་ལམ་རྩོད་གཞི་དང་གུང་ལོ་རྩོད་གཞི་དེ་དེ་ཚིག་གཅིག་བེད་སྤྱོད་བཏང་ཚེ་ཚོགས་གཙོ་ཚོགས་གཞོན་ང་ཚོ་དྲན་མ་ཟད་ཞར་དང་ཞོར་ལ་འདུག་གསུངས་བཞག་པ་ཅིག་མ་གཏོགས་ཆེད་དུ་མངགས་ནས་ད་ག་རང་གསུང་གི་ཡིན་ཞེས་བྱས་དགོངས་པ་མེད་ཞེས་གསལ་པོ་གསུངས། གང་ལ་ཟེར་ན། འདིའི་སྐོར་ནས་ངས་སྔོན་མ་ལ་དྭགས་ཨི་ཊ་ལི་དང་ས་གནས་ཁག་མང་པོ་ཅིག་ལ་གསུངས་ཚར་བ་ཡིན། ད་ད་ལན་ལས་བྱེད་དེ་ཡོད་དུས་སྐབས་ལ་ད་བཀའ་སློབ་གནང་གིན་གནང་གིན་རྗེས་སུ་ད་དེ་ཅིག་ཞུ་བཞག་ན་བསམ་པའི་དགོངས་པའི་ཐོག་ནས་གསུངས་པ་ཡིན་ཞེས་བྱས་གསུངས། ད་འདི་གའི་མཁྱེན་པའི་ཐོག་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་མི་མང་ལ་ད་ལན་མཇལ་འཕྲད་གནང་བའི་སྐབས་ལ་འདི་ཐུགས་ངེས་པའི་ཐོག་ནས་འདི་དུས་སྐབས་ལ་ག་རེ་བྱུང་བཞག་བྱས་པ་ཡིན་ན་ཨ་ནི་ཐུགས་ཁྲལ་གནང་དགོས་ཀྱི་མི་འདུག་གོང་ས་མཆོག་དགོངས་པ་བཞེས་སྟངས་འདི་འདྲ་རེད་བཞག་ཞེས་བྱས་ཨ་ནི། རྣམ་པ་གསུང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་དང་། ཨ་ནི་བོད་ཕྱི་ནང་གཉིས་ཀ་ལ་བོད་མི་ཚོ་ཚང་མ་ལ་ཐུགས་ཁྲལ་གནང་དགོས་ཡ་མི་འདུག་བཀའ་སྤྱི་གཉིས་ཀ་ཐོག་ནས་སྲི་ཞུ་བ་སྤྱི་ཡོངས་ཐོག་ནས་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུས་དང་ཞུ་མུས་རེད། མུ་མཐུད་ནས་ཞབས་ཕྱི་ཞུ་ཡ་གི་དམ་བཅའ་གཙང་མ་ཡོད་ཅེས་ཞུ་ཡིན། ཐུགས་རྗེ་གནང་། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པའི་ཉིན་དྲུག་པ་དེ་འགྲོ་བཞིན་པ་རེད། གོང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུ་རྒྱུ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ནི་ཐེངས་འདིའི་གྲོས་ཚོགས་ཚོགས་འདུ་དྲུག་པའི་ལས་རིམ་གལ་ཆེ་ཞིག་ཆགས་ཡོད་པ་རེད། ལོ་ལྟར་སྤྱི་ཟླ་9པའི་གྲོས་ཚོགས་སྐབས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་དང་དྲི་བ་དྲིས་ལན་གནང་གི་ཡོད་པ་རེད། ད་རིང་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་དྲི་བ་དྲིས་ལན་དང་། དེ་ནས་ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་གྲོས་ཚོགས་སུ་སྙན་སྒྲོན་དང་། སྤྱི་འཐུས་རྒྱུན་ལས་ཀྱིས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཞུ་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་རྣམ་གཉིས་ནས་འཇར་མ་ནིའི་སྲིད་བློན་ལྕམ་སྐུ་ཨན་གེ་ལ་མེར་ཀེལ་མཆོག་ད་ལན་ཐེངས་གསུམ་པར་འཇར་མ་ནིའི་སྲིད་བློན་དུ་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་འདུག ༸གོང་ས་མཆོག་གིས་ལྕམ་སྐུ་ཨན་གེ་ལ་མེར་ཀེལ་མཆོག་ནི་ཡོ་རོབ་མི་མང་ཡོངས་ཀྱི་མངོན་འདོད་བསྒྲུབ་རྒྱུར་ཕུགས་རྒྱང་རིང་པོའི་དགོངས་པ་བཞེས་མཁན་ཞིག་དང་། འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་ཐོག་ལངས་ཕྱོགས་བརྟན་པོ་འཛིན་མཁན་ཞིག་ཡིན་པའི་བསྔགས་བརྗོད་མཛད་འདུག་དེ་ལྟར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཀྱང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་གནང་འདུག་སྲིད་སྐྱོང་མཆོག་གིས་ལྕམ་སྐུ་མཆོག་ནས་ཕྱི་ལོ་2007ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིར་ཆིབས་བསྒྱུར་བསྐྱངས་སྐབས་རྒྱ་ནག་གི་ཤུགས་གནོན་ལ་འཛེམ་ཟོན་མེད་པར་༸གོང་ས་མཆོག་དང་མཇལ་མོལ་གནང་བར་ཐུགས་རྗེ་ཆེ་ཞེས་དང་། མ་འོངས་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན། དེ་བཞིན་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཡང་ཞུས་འདུག་ཡང་བཞུགས་སྒར་དུ་ཉེ་ཆར་རྒྱ་ནག་གཞུང་གིས་དཔང་རྟགས་དང་ཁུངས་སྐྱེལ་སོགས་གཞི་རྩ་གང་ཡང་མེད་པའི་ཐོག་ནས་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་ཉེས་འཛུགས་འོག་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་དང་རྔ་པ་ཁུལ་མཛོད་དགེ་རྫོང་གི་སྒྲོལ་མ་སྐྱབས་གཉིས་སྲོག་ཐོག་གཏོང་རྒྱུ་ཡིན་པ་གསལ་བསྒྲགས་བྱས་པ་དེ་དྲང་བདེན་མིན་པ་གསལ་སྟོན་ཆེད་དུ་ཚེ་སྲོག་གི་མཉམ་འབྲེལ་རྒྱལ་ཚོགས་ལ་འབོད་པ་ཞེས་པའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་འདུག་མཛད་སྒོའི་ཐོག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བོད་ནང་རང་ལུས་མེར་སྲེག་གི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གིས་ལོ་60ལྷག་གི་རིང་བོད་དང་བོད་མིའི་ཐོག་ལ་དྲང་བདེན་མ་ཡིན་པའི་སྲིད་བྱུས་ཤིག་ལག་བསྟར་བྱས་པ་དེར་བོད་མིས་གདོང་ལེན་མ་ཐུབ་པའི་ཐོག་ནས་བྱུང་བ་རེད་ཅེས་གསུངས་འདུག་དེ་ནས་གཤམ་ལ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ལྷོ་ཨ་རིའི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་ལ་དོན་གཅོད་ཁང་ནས་ཨ་རིའི་ནང་གནས་སྡོད་ཧི་མ་ལ་ཡའི་མི་རིགས་དང་སོག་པོ་ལ་སོགས་པའི་ནང་ཆོས་ཉམས་ལེན་གནང་མཁན་ཚོར་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་འགུལ་ཇི་སྤེལ་སྐོར་བཅར་འདྲི་ཞུས་པའི་ལས་རིམ་སྔ་མའི་ཁྲོད་ནས་གཟིགས་རོགས་གནང་། བོད་རིགས་མ་ཡིན་པའི་གི་ད་ནང་བཞིན་གྱི་ད་ཧི་མ་ལ་ཡའི་ད་ཅི་ད་ནང་ཆོས་ཉམས་ལེན་བྱེད་མཁན་གྱི་ད་ཧི་མ་ལ་ཡའི་མི་རིགས་རེད། ད་ནི་སོག་པོ་ཡོད་རེད། དེ་ཚོའི་ཐོག་ལ་ཡང་ཅིག་དོན་གཅོད་ངོས་ནས་གང་འགན་འགྲོ་བཞེས་བྱས་ནས་ཅིག་ཁོ་རང་ཚོ་ལ་ཡ་ནང་ཆོས་ངོ་སྤྲོད་གནང་ཡ་ད་དེ་འདྲའི་གི་ཡང་ཅིག་ལས་རིམ་དེ་འདྲ་གནང་གི་ཡོད་ཡིན་ན། རེད། ད་དེ་ག་རེ་ཟེར་ན་ཆོས་གཙོ་བོ་དེ་ད་མེད། ད་ང་རང་ཚོ་གི་ད་ཅིག་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་གི་ད་བོད་ བོད་ཕྲུག་ཆགས་བསྡད་རེད་བ། ཨ་ནི་མི་ཞག་ཞོར་ལ་ཡ་ད་ལྟ་དཔེར་ན་ཧི་མ་ལ་ཡ་རི་རྒྱུད་རེད། ཨ་ནི་སོག་པོ་རེད། ཨ་ནི་སོག་པོའི་ནང་ལོགས་ལ་ད་སོག་པོ་རང་ནས་ད་ཕྱི་སོག་ནས་ཡིན་པའི་གི་གནས་གཅིག་ཡང་སོག་རྒྱུད་བྱས་ནས་ད་ལྟ་ར་ཤི་ཡའི་ནང་ལ་ཡོད་པའི་གི་ཀལ་མི་ཁེ་དང་བུ་རེད་ཞེ་དྲག་ཡོད་མ་རེད། ཀལ་མི་ཁེ་ཤུགས་ཆེན་པོ་ཡོད་རེད། ད་འདི་འདྲའི་གི་ད་འདི་ཚོ་ཚང་མ་ལོ་མི་ཕྱོགས་གཅིག་ནས་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་བྱེད་མཁན་ཤ་སྟག་རེད། དེ་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་དེ་བོད་ཀྱི་སྐད་ཡིག་གི་ཐོག་ནས་ད་ཉམས་ལེན་བྱེད་ཡོད་རེད་བ། ད་དེ་འདྲ་ཡིན་དུས་ག་ལ་མི་ཁོ་ཚོའི་མཉམ་དུ་ལ་ཡ་འབྲེལ་བ་དམ་པོ་ཡོང་དགོས་དེ་གལ་ཆེན་པོ་ཆགས་བསྡད་རེད། ད་མི་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་ཆགས་བསྡད་རེད་ལ། ཨ་ནི་མི་ཆོས་དང་རིག་གཞུང་གི་ཐོག་ནས་ད་དེ་ལས་གལ་ཆེ་ཆགས་བསྡད་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་དེ་ལ་དཔག་པའི་གི་ད་གཅིག་གྱུར་གྱི་ད་ཁོང་ཚོ་ཐུན་མོང་གི་ད་ལས་གཞི་ཅིག་དགོས་ཡ་ཅིག་གལ་ཆེན་པོ་ཡིན་དུས་ག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྔ་ཕྱི་བར་གསུམ་དུ་ད་བོད་པའི་ན་གཞོན་ཚོ་གི་ད་ཕྱོགས་གཅིག་ནས་སོ་སོའི་རིག་གཞུང་རེད། ཨ་ནི་རིག་གཞུང་གི་ཁུངས་གཏུགས་ས་དེ་ད་ནང་པ་སངས་རྒྱས་པའི་ཆོས་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་བོད་པའི་རྒྱལ་རབས་རེད། ད་དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་དོ་སྣང་དགོས་ཡ་དང་ད་བྱེད་དགོས་ཡ་དང་འདི་ཚོའི་སྐོར་ལ་སློབ་གཉེར་བྱེད་དགོས་ཡ་འདི་ཚོའི་སྐོར་ལ་བཀའ་སློབ་སྔ་ཕྱི་ཕེབས་ཡོད་དུས་ག་ལ་ཨ་ནི་ཁོང་ཚོ་ལ་ད་དམིགས་སུ་བཀར་ནས་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་དེ་འགོ་ཚུགས་པ་རེད། ཨ་ནི་ཟབ་སྦྱོང་དེ་ད་ཟབ་སྦྱོང་གོ་སྒྲིག་སྤྱི་བཏང་གོ་སྒྲིག་བྱས་དེ་ལས་སླ་པོ་རེད། ཡིན་ན་ད་ཟབ་སྦྱོང་དེ་གནད་ལ་འཕིགས་པ་ཅིག་ལོ་གཞོན་པ་དེ་སྔ་ནང་ཆོས་དང་ཐད་ཀར་ཅིག་ནང་ཆོས་ངོ་མ་འཕྲོད་མཁན་ནང་ཆོས་དང་ཞེ་དྲག་འབྲེལ་བ་ཟེར་མཁན་མེད་ན་ད་ནང་ཆོས་ལ་ཡ་ཅིག་མིག་རྩ་བ་ཉིད་ནས་དོ་སྣང་མ་བྱས་ད་དེ་འདྲའི་ཅིག་ལ་ཡ་ནང་ཆོས་ངོ་སྤྲོད་གནད་འཕིགས་པ་ཅིག་ག་འདྲས་བྱེད་ཐུབ་པ་རེད། ད་དེའི་ཐོག་ལ་ཡ་ད། ཞིབ་ཚགས་པོ་ཅིག་ད་གོ་བསྡུར་བྱས་ནས་ཨ་ནི་གཙོ་བོ་འདི་ད་མི་སློབ་ཚན་གོ་སྒྲིག་བྱེད་ཕྱོགས་ཐོག་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དེ་ཨིན་ཇིའི་གསུང་སྒྱུར་རྐང་འགན་ཁུར་མཁན་དེ་ཐུགས་རྗེ་མི་ལ་ལ་ད་གོ་བསྡུར་ཞུས་ནས་ཨ་ནི་སློབ་ཚན་མ་གོ་སྒྲིག་ཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་སློབ་ཚན་གོ་སྒྲིག་ཞུས་པ་ནང་བཞིན་གྱི་ད་ཡང་ཁོ་སློབ་ཚན་དེ་ཚོ་ད་མ་ཅིག་སློབ་ཕྲུག་ཚོར་ཅིག་ཁ་ཡོད་ལག་ཡོད་ཀྱི་རྟོགས་སོ་སོའི་གི་འདི་གནས་བབ་དང་མཐུན་པའི་གི་རྟོགས་ཐུབ་ཡས་ཀྱི་ཐོག་ལ་ཡང་ངོ་སྤྲོད་བྱེད་མཁན་གྱི་མི་སྣ་ཅིག་གྲ་སྒྲིག་བྱེད་དགོས་རེད། དེ་ཚོ་ཆ་ཚང་བྱས་ནས་ད་ལོ་གསུམ་ཅིག་བྱས་པ་རེད། ཨ་ནི་ལོ་གསུམ་དེ་ནང་ལ་ད་ད་ལྟ་ད་ལོ་ད་ལྟ་སྤྱི་ཟླ་བདུན་པའི་གི་ཟླ་གཞུག་ལ་ཡ་དཔེར་ན་ད་ལོའི་གི་ཟབ་སྦྱོང་དེ་འགོ་ཚུགས་པ་རེད། དེའི་ནང་ལོགས་ལ་ད་མཐོ་རིམ་སློབ་ཕྲུག་མཐོ་རིམ་སློབ་གྲྭའི་སློབ་ཁྲིད་རིམ་མཁན་ཕྲུ་གུ་100་ཙམ་ཅིག་ནང་ཆོས་ཟབ་སྦྱོང་དེར་བྱས། ཨ་ནི་དམིགས་བསལ་ཅིག་རྒྱ་གར་དང་འདི་བ་དང་མ་འདྲ་བའི་གི་ཅིག་ཁྱད་ཆོས་ཅིག་ག་རེ་རེད་ལབ་ན། ཟབ་སྦྱོང་འདིའི་ནང་ལ་ཞུགས་ག་ཡོང་དུས་ག་ལ་མི་ད་ཟབ་སྦྱོང་རིང་གི་འགྲོ་སོང་འདི་ད་ཅིག་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞིག་གནང་གི་ཡོད་རེད། ད་དཔེར་ན་ཟབ་སྦྱོང་དེ་ལ་ཡ་ཕེབས་ཡ་ལ་དཔེར་ན་ཁ་ལི་ཧྥོར་ནི་ཡ་བཟོ་ལྟ་འདྲ་བོ་མངའ་སྡེ་གཅིག་ནས་ནིའུ་ཡོག་མངའ་སྡེ་ལ་ཕེབས་དུས་ག་ལ་གནམ་གྲུའི་འགྲོ་སོང་དང་དེ་ཚོ་རྒྱ་རང་འགུལ་བྱས་ནས་སོ་སོས་བཏང་དགོས་པ་རེད། དེ་འདྲ་ཡིན་དུས་ག་ལ་དོ་སྣང་ཞེ་པོ་ཅིག་མེད་པ་ཡིན་ན་སླེབས་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ཡིན་དུས་ག་ལ་ད་རིང་དཔེར་ན་ཆ་བཞག་པ་ཡིན་ན་ཁ་ལི་ཧྥོར་ནི་ཡ་གི་མཐོ་རིམ་སློབ་གྲྭ་ཁག་ནས་སླེབས་ཡོད་རེད་ལ། ཨ་ནི་དེ་ག་ནང་བཞིན་གྱི་སི་ཨེ་ཊལ་ཁུལ་ནས་སླེབས་ཡོད་རེད། ཨོ་རི་གོན་ཁུལ་ནས། ད་དེ་ཚོ་ཚང་མ་ཐག་རིང་པོ་ཤ་སྟག་རེད། ཨ་ནི་ཡང་ཁེ་ན་ཌའི་ཁུལ་ནས་ད་ལྟ་དཔེར་ན་ད་ཊོ་རོན་ཊོ་རེད། ད་དེ་ཚོ་གི་ས་ཁུལ་ཅིག་གང་ཅི་ནས་སླེབས་ཡོད་རེད། ད་དེ་ཚོ་གི་ད་ག་རེ་སྟོན་གྱི་འདུག་ལབ་པ་ཡིན་ན། དེ་འདྲའི་གི་ད་ནང་གཞོན་སྐྱེས་ནང་ལོགས་ལ་ཡིན་ན་མཐོ་རིམ་སློབ་གྲྭ་གྲུབ་མཁན་གྱི་བྱང་ཆུབ་ནང་ནང་ཆོས་ངོ་ལ་དངོས་གནས་ཀྱི་དོ་སྣང་ཡོད་པ་ཅིག་ད་དོ་སྣང་ཡོད་པ་མཉམ་དུ་ལ་ཡ་ཁོང་ཚོ་ལ་ད་ངོ་སྤྲོད་བྱེད་མཁན་གྱི་མི་སྣ་དེ་དེ་དང་མཚུངས་པ་ཅིག་ཡོང་དགོས་ཡ་ཡིན་ཚུལ་ག་ལ་ད་རིང་ཟབ་སྦྱོང་ནང་ལ་ཆ་བཞག་པ་ཡིན་ན་ཆོས་ད་ལྟ་སྐུ་མདུན་སྔས་མ་ད་ལྟ་གསུང་སྒྱུར་ཞབས་ཕྱི་ཞུ་མྱོང་མཁན་ད་ལྟ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ད་ལྟ་ད་ཨེ་ཊ་ལན་ཊ་ལ་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཡ་ད་ལྟ་ད་ང་རང་ཚོ་གི་ད་ལྟ་ཅིག་དགོན་པ་ཁག་ནང་ལོགས་ལ་ཡ་ད་ལྟ་ཚན་རིག་སློབ་ཁྲིད་གནང་གི་ཡོད་རེད་བ། ད་འདིའི་གི་སློབ་ཚན་བཀོད་སྒྲིག་བྱས་དང་སློབ་དེབ་སྒྱུར་མཁན་གྱི་ཐུགས་འགན་བསྐྱངས་བཞིན་བཞུགས་ཡོད་རེད། ད་ལྟ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་རེད། ཨ་ནི་དེ་དང་དེ་ག་ནང་བཞིན་གྱི་ཨེ་མོ་རི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་དེ་ཡང་དགེ་རྒན་གྱི་ཕྱག་ལས་གནང་མཁན་ད་ལྟ་དེ་དགེ་བཤེས་བློ་བཟང་ནེ་གི་ལགས་ཁོང་རང་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ནིའུ་ཡོག་ལ་ཡ་ད་རྒྱུན་རིང་པོ་ད་ཨ་མི་རི་ཀའི་ནང་རྒྱུན་རིང་པོ་འདི་ནས་ཕེབས་ནས་ནང་ཆོས་སློབ་ཁྲིད་གནང་མཁན་ད་ལྟ་ས་སྐྱ་བླ་མ་པདྨ་ལགས། ཨ་ནི་དགེ་ལེགས་རིན་པོ་ཆེ། ཨ་ནི་ཐུབ་བསྟན་སྦྱིན་པ་ལགས། ད་དེ་ནས་ད་ལྟ་ད་ལོ་ད་ སོག་རིགས་སོགས་རེད་བ། ད་སོག་རིགས་ཡིན་དུས་སྐབས་ད་ཡིན་དུས་སྐབས་ལ་ད་ལྟ་ཏི་ལོ་རིན་པོ་ཆེ། ད་ཏི་ལོ་རིན་པོ་ཆེ་ཆ་བཞག་པ་ཡིན་ན་སོག་རིགས་རེད། ཨ་མི་རི་ཀ་སྐྱེས་གནང་རྒྱུ་རེད། ཨ་ནི་ཡིན་ནའི་ལོ་11་12་ཅིག་ད་འབྲས་སྤུངས་སྒོ་མང་ལ་བཞུགས་པ་རེད། བོད་པའི་ཐོག་སློབ་གཉེར་གནང་བ་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་ལ་སོ་སོའི་མྱོང་ཚོར་དང་དེ་ཚོའི་གྲས་དེ་ཨ་ནི་སྐད་ཡིག་དང་རིག་གཞུང་དེ་ཚོ་གལ་ཆེན་པོ་ག་ཚོད་ཡོད་མེད་ད་དེ་འདྲ་བྱས་ནས་དེ་གཅིག་གི་ད་ཁྱོན་ཡོངས་ནས་གང་ལྟར་བོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་ཚོ་རེད། དེ་ག་ནས་སོག་རིགས་ཚོ་ལ་སེམས་འགུལ་ཞེ་པོ་ཅིག་ཐེབས་སོང་བསམ་གྱི་འདུག་ཨ་ནི་སོ་སོ་ད་ནང་པ་སངས་རྒྱས་པ་ཞིག་ཡིན་ན་ད་ཅིག་ཞེ་པོ་ཅིག་སློབ་སྦྱོང་སྦྱང་ཡས་འདུག་ག་བསམ་པའི་གི་ད་དེ་ནས་མ་ཞེ་པོ་ཅིག་འགྲོ་དགོས་འདུག་ག་བསམ་པའི་གི་ད་དེའི་ངེས་པ་ཅིག་རྙེད་ནས་ཨ་ནི་ཡང་དེ་འདྲའི་ཐོག་ལ་ཡིན་ན་མུ་མཐུད་ནས་ད་ཟབ་སྦྱོང་ནང་ལོགས་ལ་ཞུགས་ཡས་ཀྱི་འདུན་པ་ཡོད་པའི་ཚོར་བ་ཅིག་གསལ་པོ་སྟོན་སོང་ཨ། ལགས་སོ། ད་དྲི་བ་ཐ་མ་གཅིག་ཞུ་ཡི་ཡིན། ད་ལྟ་དེ་ད་ལྟ་གོང་ལ་ད་ལྟ་ཁྱད་ལས་པའི་གི་སྐོར་ལ་ཡ་ད་ཕ་ནས་ཚོགས་འདུ་ཅིག་གོ་སྒྲིག་གནང་བའི་གི་སྐོར་གསུངས་སོང་། ད་ཁྱད་ལས་པའི་ཚོགས་འདུ་དེའི་ཐོག་ནས་ཅིག་བཙན་བྱོལ་སྤྱི་ཚོགས་ལ་ཡ་ཅིག་ཕན་ཐོགས་འགྲོ་དང་ཅིག་དེ་གི་གྲུབ་འབྲས་འགྲོ་ཅིག་ག་འདྲ་རེ་བྱུང་སོང་གི་འདུག་ད་ཁྱད་ལས་པ་དེ་གི་ད་ཕྱོགས་གཅིག་ནས་ཅིག་གོང་དུ་ཞུས་པ་རེད། ཁྱད་ལས་པ་དེ་གི་ཐོག་ནས་ག་རེ་ཟེར་དགོས་རེད། ད་བོད་པའི་ག་རེ་ཟེར་བྱང་ཨ་མི་རི་ཀ་ནང་ད་བོད་པའི་ལོ་གཞོན་པ་ཁྱད་ལས་པ་ག་རེ་ག་རེ་ཡོད་པ། ཨ་ནི་དེ་ག་ནང་བཞིན་དེའི་རྒྱབ་ལྗོངས་ག་རེ་ག་རེ་ཡིན་པ། ཨ་ནི་ལས་རིགས་ག་འདྲ་ཅིག་གི་ནང་ལ་ཞུགས་ཡོད་པའི་གི་ཅིག་ངོ་ཅིག་འཕྲོད་པ་རེད་བ། ད་ཕྱོགས་གཞན་དག་ཅིག་ནས་ད་ཁྱད་ལས་པ་ཚོ་གིས་བཙན་བྱོལ་སྤྱི་ཚོགས་ལ་ཕན་ག་རེ་ཐོགས་ཐུབ་ཡ་ཡོད་རེད་ཟེར་དྲི་བ་དེ་ཅིག་ཆགས་དུས་ག་ལ། ཨ་ནི་ཐོག་མ་དེ་ད་ལྟ་དཔེར་ན་ད་ལྟ་ད་ལྟའི་གི་ད་ལྟ་སྲིད་སྐྱོང་མཆོག་གི་ད་ལྟ་ཅིག་གི་དབུ་ཕྱོགས་ལ་ད་ལྟ་དཔེར་ན་དེའི་ཚུར་ད་ཅིག་ནུབ་ཕྱོགས་ནང་ལ་ཡོད་པའི་གི་ཁྱད་ལས་པ་ཚོ་ཨ་ནི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་དང་བླངས་ཞབས་ཞུ་ཞུ་ཡས་ཀྱི་ལས་རིམ་ཅིག་ཡོད་རེད་བ། ད་ལས་རིམ་འདི་ཚོས་ད་དེའི་སྐབས་དེ་ལ་ཡ་ད་བཀའ་བསྡུར་ཡས་བྱུང་ཡོད་རེད། ཨ་ནི་བཀའ་བསྡུར་ཡང་བྱུང་བ་ཅིག་མཉམ་དུ་ལ་ཡ་ཐོག་མ་འདིའི་གི་འབྱུང་ཁུངས་བསམ་བློའི་གི་འབྱུང་ཁུངས་ཅིག་ཡོད་རེད་བ། འདི་ཡང་ད་ལྟ་དཔེར་ན་ནིའུ་ཡོག་ལ་ཡ་ད་རྒྱུན་རིང་པོ་བཞུགས་གནང་མཁན་རེད། ཨ་ནི་ཁོ་ཅིག་ག་ད་ལྟ་བཙན་བྱོལ་སྤྱི་ཚོགས་སྤྱི་བཏང་གི་བོད་ཀྱི་སྤྱི་པའི་གི་ད་ལས་འགུལ་མང་པོ་ཅིག་གི་ནང་ལོགས་ལ་དངོས་ཤུགས་བརྒྱུད་གསུམ་ནས་ཞུགས་མྱོང་མཁན་ད་ལྟ་གཡུ་སྒྲོན་དོན་ལྡན་ལགས་ཀྱིས་ད་རྒྱུན་རིང་པོ་ཅིག་གི་བར་ལ་ཡ་དེའི་ཐོག་ལ་དགོངས་པ་བཞེས་པ་རེད། བསམ་ཚུལ་བརྗེ་ལེན་གནང་ཡོད་རེད། ད་བསམ་ཚུལ་བརྗེ་ལེན་གནང་ཡོད་ན་ད་འདི་དེ་ཁྱད་ལས་པའི་ཚོགས་འདུའི་ཐོག་ལ་ད་སྤུངས་ས་ཅིག་ཨ་ནི་ད་ཁོ་གནས་ཚུལ་དེ་གཞན་དག་ཚོ་ལ་བསམ་ཚུལ་བརྗེ་ལེན་བྱེད་ས་ཅིག་ཆགས་པ་རེད་བ། ད་དེ་འདྲ་བྱས་ནས་ད་འདུག་བྱས་ནས་སྐོར་ར་ར་བ་ཞིག་ཐེབས་ནས་ད་དེ་འདྲ་དེའི་ཐོག་ནས་འདུག་སེ་མར་སླེབས་པ་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ནས་བཞུགས་སྒར་ཁུལ་དུ་བཞུགས་མཁན་བོད་མི་སྐྱབས་བཅོལ་ལག་འཁྱེར་ཐོག་གནས་སྐོར་ཞེས་འཁོད་མཁན་ཚོར་ལག་འཁྱེར་དུས་འགྱངས་ཞུ་རྒྱུའི་གསལ་བསྒྲགས་འདི་ལྟར་གནང་འདུག་བཞུགས་སྒར་དུ་གནས་འཁོད་སྐྱབས་བཅོལ་ལག་འཁྱེར་ཐོག་གནས་སྐོར་འཁོད་པའི་འབྲེལ་ཡོད་རྣམས་ལ། རྡ་ས་ས་གནས་སྐོར་སྲུང་ལས་ཁུངས་ནས་ཕྱི་ལོ་2012་ཟླ་བ་6་པའི་ཚེས་30་བར་སྐྱབས་བཅོལ་ལག་དེབ་དུས་འགྱངས་ཐོབ་ཟིན་པ་རྣམས་ལ། རྒྱ་གར་དབུས་གཞུང་ནས་དགོངས་པ་ཆེ་བཞེས་ཐོག་རྒྱ་གར་ནང་གནས་སྡོད་སྐྱབས་བཅོལ་བོད་མི་སྤྱི་མཚུངས་ལྟར་ལོ་རེ་བཞིན་དུས་འགྱངས་གནང་རྒྱུའི་བཀའ་འཁྲོལ་ཐོབ་ཟིན་པ་ལྟར། ཕྱི་ལོ་2013་ཟླ་བ་9་པའི་ཚེས་25་རེས་གཟའ་ལྷག་པ་ནས་བཟུང་དུས་འགྱངས་དེབ་འགོད་འགོ་འཛུགས་ཞུ་རྒྱུ་ཡིན་ཅིང་། འདི་ལོའི་རིང་ལག་འཁྱེར་དུས་འགྱངས་ཞུ་རྒྱུའི་དུས་ཚོད་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་ཡིན་པ་དང་། བདེ་སྲུང་ཡན་ལག་ལས་ཁུངས་ནས་འགེངས་ཤོག་བཞེས་ཏེ་ས་གནས་ལག་འཁྱེར་FRO་ལས་ཁུངས་སུ་དོ་བདག་སོ་སོ་ངོ་བཅར་གྱིས་དུས་འགྱངས་ཞུ་དགོས། སྐྱབས་བཅོལ་ལག་འཁྱེར་དེབ་འགོད་དུས་ཚོད་ངེས་ཅན་རིང་ཡིན་འདུག་པར་བརྟེན། དེ་ལུགས་རང་དོན་རང་གཅེས་ཀྱིས་དུས་ཐོག་ངོ་བཅར་ངེས་པར་དུ་ཡོང་བ་ཞུ། ཕྱིན་ཆད་དོ་བདག་རང་ཉིད་རྒྱ་གར་ནང་ཁུལ་གནས་སྤོས་བྱ་དགོས་བྱུང་ཚེ་ཐོན་མཆན་དང་འབྱོར་མཆན་ཞུ་དགོས། དེ་བཞིན་རྒྱ་གར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཏན་དུ་བསྐྱོད་དགོས་བྱུང་ཚེ། སྐྱབས་བཅོལ་ལག་དེབ་ས་གནས་སོ་སོའི་རྒྱ་གར་ལག་འཁྱེར་FRO་ལས་ཁུངས་སུ་རྩིས་འབུལ་ཞུ་དགོས་འདུག་པ། དེ་ལུགས་ཚང་མས་ཐུགས་སྣང་གིས་ལག་བསྟར་ཡོང་བ་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2013་ཟླ་བ་9་པའི་ཚེས་23་ལ། མཚམས་འདི་ནས་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་ཟླ་10་པའི་ཚེས་20་དང་སྤྱི་ཟླ་9་པའི་ཚེས་24་རེས་གཟའ་མིག་དམར་ཟླ་སྐར་གྲངས་ཉི་འབྱུང་འཕྲོད་མེ་ཉི་འཕྲོད་སྦྱོར་བཟང་ནའང་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་བ་ལས་གཞན་འདིའི་ཉིན་སྤྱིའི་གནམ་སྒོ་ཡང་ཁེགས་བསྡད་ཀྱི་ཡོད་པས་གོང་གི་བྱ་བ་གལ་ཆེའི་རེ་འདུན་འགོ་འཛུགས་གནང་མི་རུང་བས་འཛེམ་པ་གནང་དགོས། གཞན་ཡང་འགྲུལ་བཞུད་བྱེད་རྒྱུ་ལ་ཆུ་ཚགས་ཀྱང་ཁེགས་བསྡད་ཀྱི་ཡོད་པས་ངན་པ་ཡིན། སྤྱིའི་གནམ་སྒོའི་ཟློག་ཐབས་ངེས་པར་དུ་བྱེད་དགོས་པ་ཡིན། ལྷག་པར་དུ་དེའི་ཉིན་སྤྱིའི་གནམ་སྒོའི་གལ་ཆེན་ཚོགས་འདུའི་རིགས་མ་གནང་ན་བཟང་བ་ཡིན། དེའི་ཉིན་ལས་དོན་མ་བྱེད་ཀ་མེད་ཐུག་ན་སྤྱིའི་གནམ་སྒོའི་ཟློག་ཐབས་སུ་པ་ལ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས་ སྟག་གི་མགོ་བོ་ནག་པོ་གནམ་ལ་འཕྱར་བ་དང་། ས་མའི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། ཡེ་ཡི་ཐོད་པ་བྱང་དུ་འཕྱར། དོམ་བུའི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད། འཇམ་དཔལ་མཚན་བརྗོད་འགྲོགས་ན་ཉེས་པ་ཐུབ་པར་བཤད། དེ་གཉིས་སྟོན་ཉིན་མཚན་མཉམ་པ་ཡིན། ཐུགས་རྗེ་ཆེ་གནང་།